ཨོ་ལགས་ཉེ་རྣམ་པ་ཚང་མ་ཡང་བསྐྱར་ཅིག་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རེད་བ། ཁ་སང་ངེད་ཀྱི་ཁང་པ་ཧའུ་སི་ཊུར་ཁང་པ་བི་ཌིའོ་ཅིག་བླུགས་ཡིན་རེད་བ། ད་གིན་ཞོགས་ཀས་ལག་པ་གནོན་ནས་ཌི་ལིཊ་ཆགས་སོང་རེད་བ། དེ་ཁྱེད་རྣམ་པ་ཚང་མ་སྒོ་ནས་གཟིགས་རོགས་གནང་ཞུ་ཡིན་རེད་བ། ཁ་སང་དཔེ་ཡག་པོ་ལྟ་ཤག་མི་1000་ཙམ་གྱིས་ལྟ་འདུག་རེད་བ། ད་གིན་ངས་ཁ་ཅིག་ག་ཡིན་ཟེར་ན་ཡུ་ཊུབ་བི་ཌིའོ་བླུགས་ཐུབ་པ་འདུག་ག་ཡིན་ཟེར་ན་ཁྱེད་རང་ཁ་ཅིག་འཇོག་ལོང་བྱེད་རྒྱུ་དེ་ཨེ་རོར་ཆགས་རེད་ལབ་འདུག་ར། འགྲོ་མི་འདུག་ལབ་ཟེར། ངས་ཅིག་ཌི་ལིཊ་མཉམ་ཁ་བྱས་མ་བི་ཌིའོ་དེ་ཌི་ལིཊ་ཆགས་ཤག་ར། འོ་འདི་ཁྱེད་རྣམ་པ་ཚང་མ་ད་སྒོ་ནས་གཟིགས་རོགས་གནང་ཞུ་ཡིན་ར། ངས་ཧའུ་སི་ཊུར་ཁ་ཅིག་ཁང་པ་དེ་བཞག་ཞུ་ཡིན་སྒང་ལ། འདི་ཁྱེད་རྣམ་པ་དངོས་གནས་རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་ར། ངས་ད་ལྟ་ང་ཚོ་ཁང་པ་སྤོས་ཚར་ར། ཁང་པ་སྤོས་ནས་ངས་ཅ་ལག་དེ་ཚོ་ག་འདྲ་ག་འདྲ་བསྒྲིགས་ཡིན་མིན་ཁྱེད་རྣམ་པ་ཏིས་ཏིས་སྟོན་གི་སྟོན་གི་བྱེད་དགོས་མ་རེད་པས། ནི་ཁ་སང་དངོས་གནས་སུད་སི་ལ་ད་ཁང་པ་སྤོ་དུས་སྐབས་དུ་ག་འདྲའི་དཀའ་ངལ་ཡོད་མེད། ད་ང་ཚོ་སྒོ་དེ་ཚོ་ད་ཚང་མ་ཟིང་ཟིང་འདྲ་ཅིག་ཆགས་བསྡད་མི་འདུག་པས། འདི་ཡིན་ཙང་ཁ་སང་དངོས་གནས་1K་འདྲ་བོ་ཆགས་ཤག་ར། ད་ད་གིན་ལག་པ་ནོར་བྱས། ངེད་ཀྱི་ད་བི་ཌིའོ་ཌབ་བལ་ཆགས་དང་བི་ཌིའོ་སྒང་དེ་མེད་ཡ་བཟོ་བ་བསམ་སོང་ར། སྒང་དེ་མནན་ཤག་ར། བ་དེ་ཌི་ལིཊ་ཆགས་ཤག་ངས་སྒོ་ནས་ད་རང་འཇགས་བླུགས་བཞག་ཡོད་ར། ཁྱེད་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡོད་ར། ཨ་ནི་སབ་སི་ཀ་རེབ་བྱས་མེད་ན་ཡིན་གཅིག་མིན་སབ་སི་ཀ་རེབ་བྱེད་རོགས་གནང་། ཁ་སང་ངས་བླུགས་དུས་དེ་ལ་དངོས་གནས་1K་ལྟ་ཚར་ཤག་ར། ད་1K་དེ་མེད་ཡ་ཆགས་སོང་། དགོངས་འགལ་མེད་པ་ཞུ་ཡས། ད་དུང་སྒོ་ནས་གཟིགས་རོགས་གནང་ཞུ་ཡས་ར། ངས་ད་ལྟ་ཧའུ་སི་ཊུར་དེ་སྒོ་ནས་ས་ཆ་དེ་ཏིས་ཏིས་སྟོན་གི་སྟོན་གི་བྱུང་མ་རེད་པས། ཨ་ནི་ཁང་པ་ག་འདྲ་འདུག་སྒོ་ནས་ཏིས་ཏིས་ཁྱེད་རྣམ་པ་ཕུལ་དགོས་ར། བརྙན་ཐུང་དེ་ཚོ་ད་ལྟ་འདི་ཤུགས་ཆེ་བཟོས་ཚར་རེད། ཌི་ཛའིན་དེ་ཚོ་དཔེ་ཡག་པོ་བཟོས་ཡོད་ར། ད་གི་དེ་བྱེད་དམ་རེད། ཨོ་ལགས་ཉེ་རྣམ་པ་ཚང་མ་ཚང་གཟིགས་དང་། ད་ས་ཆ་དེ་འདྲའི་འདྲ་བོ་ཅིག་རེད། ས་ཆ་དེ་འདྲའི་འདྲ་བོ་ཅིག་རེད་ར། ད་ཁང་པ་དེ་འདྲའི་ཅིག་ལ་སྤོས་བསྡད་ཡོད། ཁྱེད་རྣམ་པ་ཚང་མ་ཁ་སང་གི་བརྙན་ཐུང་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་ལ་དངོས་གནས་སུ་སྙིང་གི་རུས་པའི་དོན་ཐུགས་རྗེ་གནང་ཞུ་ཡིན་ར། ད་རིང་གནམ་གཤིས་དཔེ་ཡག་པོ་འདུག་ར། དེ་ཟེར་ནས་ཆམ་པ་དེ་ཟེར་ན་འགྲོ་ན་འགྲོ་བྱེད་བསྡད་ཤག་ངས་སུད་སི་གི་ཡུལ་ལྗོངས་མཛེས་སྡུག་ལྟ་ན་སྡུག་པ་ཡིད་དུ་འོང་བ། ད་སུད་སི་གི་ས་ཆ་དེ་དངོས་གནས་ད་སུའི་ཙི་ལན་ར་པིག་ཅར་འཁྲབ་ས་ཤ་རུག་ཁཱན་སལ་མན་ཁཱན་ཚང་མ་པིག་ཅར་འཁྲབ་ག་དེ་གླིང་སྐོར་ད་ལུང་པ་དེ་ཡ་ཡོད་སྐད་གྲགས་ཆེན་པོ་རེད་ཞུ་ཡས། ད་འདི་ས་ཆ་དེ་སུད་སི་ནང་ནས་ཀལ་ཀ་ཏ་འདྲ་བོ་ས་ཆ་དེ་ཆགས་བསྡད་ཡོད་རེད། དེ་ད་དེ་འདྲའི་འདྲ་བོ་ཅིག་བསྡད་བསྡད་བ། ངས་ཁྱེད་རྣམ་པ་ཚང་མ་ཕུལ་གི་བའི་ཆོག་བརྙན་ཐུང་མགོ་ནས་བཀོད་པ་དེ་བཟོ་རོགས་གནང་། འདི་ཁང་པ་རྙིང་པ་འདི་རེད། ད་ཁང་པ་འདི་ཚང་མ་སྤོས་བསྡད་ཡོད་རེད་ཡ། ཁང་པ་ཚང་མ་སྤོས་ཚར་རེད། ད་འདི་མ་ནི་པི་ལན་དེ་མ་ནི་པི་ལན་ནི་སྤྲད་ཡག་པོ་སྐད་དོ། ད་འདི་ཚང་མ་བཀོག་རེད་ཡ། ད་འདི་ཚོ་ཚང་མ་བཀོག་རེད། ད་འདི་ཚོ་ཅ་ལག་ཚང་མ་བཀོག་རེད། པི་ཡང་ཧའི་བཀྲ་ཤིས་བདེ་ལེགས། འདི་ཚང་མ་འདི་མ་ནི་པི་ལན་དོ། འདི་ཚང་མ་བཀོག་ཡ་རེད་ཡ། ད་ལྟ་ཞོགས་ཀས་ནས་ཅིག་ཅ་ལག་ཚང་མ་བཀོག་ཚར་རེད། ད་ཤུགས་ཆེ། ད་འདི་ཚང་མ་མང་ཆེ་དབོར་ཚར། ད་འདི་ཊི་ཝི་དེ་ཚང་མ་ཕར་དབོར་ཚར་ཡོད་ར། འོ་དེ་འདྲ་རེད། ད་ངས་ཁྱེད་རྣམ་པ་སྟོན་གྱི་རེད་ཅོ་མ་རེད། དེ་ཁ་སང་དངོས་གནས་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ར། ནི་ཞོགས་ཀས་དེ་ཨིད་ལི་དང་བོ་འདྲ་བཟོས་འདུག་ར། ཡ་ཡི་ཞིམ་པོ་དེ་ཨིད་ལི་དེ། ཝའོ་ཨིད་ལི་གཏོང་ཟེར། ཨིད་ལི་ཞོགས་ཀས་ཨིད་ལི་ཞིམ་པོ་ཟ་རེད། དེ་འདྲའི་འདྲ་པོ་དེ་མ་ནི་པི་ལན་དེ་ཚང་མ་བཀོག་ཡ་རེད་ད་ཡ། འདི་རུམ་དེ་ཚང་མ་གཙང་མ་བཟོས་རེད། རུམ་གཅིག་དེ་དང་ད་དེ་ཚང་མ་ཁང་པ་སྤོས་ཡ་རེད། ད་དེ་ཁང་པ་སྟོང་པ་སྟོན་ཡ་རེད། ཅ་ལག་ཚང་མ་དེ་འདྲ་བཞག་འདུག་དེ་རུམ་དེ་ཚང་མ་གཙང་མ་གཙང་ཉལ་བཟོས་ཡ་རེད་ཡ། ད་དེ་རུམ་ཅ་ལག་ཚང་མ་ཤུགས་ཆེ་དབོར་ཚར། ད་ཤ་རང་དེ་ཚང་མ་ཤ་རང་དེ་ཚང་མ་དབོར་ཚར་རེད། དེ་ལ་རུམ་གཅིག་ཡོད་ཡ། དེ་རུམ་དེ་ཕར་སྤོས་ཡ་ཚར། དེ་ད་ཅ་ལག་ཚང་མ་བཤིག་ཚར། ད་རྗེས་ལ་གཙང་མ་བཟོ་བ་ཚང་མ་དེ་ཚོ་དཔེ་དོ་དེ་ཚང་མ་གཙང་མ་བཟོ་བ་རེད་ཡ། རྩིས་སྤྲད་བ་རོ། ཁང་པ་དེ་ཚང་མ་དེ་རུམ་གཅིག་ཡོད་རེད་ཡ། ད་དེ་རུམ་སྤོས་ཡ་དེ་དཔེ་ལས་སླ་བ། ད་ཁང་པ་ག་འདྲ་ཞིག་སྤོས་ཡ་ཡོད་ཡ། ད་འདི་ཁང་མིག་གསུམ་དེ་ཆ་ག་བདག་པོ་ར། འདི་ཚང་མ་ཁང་མིག་གསུམ་དེ་ཆ་ག་བདག་པོ་རེད། གསུམ་དེ་ཆ་ག་ར་ཆེན་ཆ། ཁང་མིག་གསུམ་དེ་ཆ་ག་ནི་ད་འོ་དེ་དེ་ཤེད་དེ་ཆ་ག་ཕར་སྤོས་ཡ་རེད་ཡ། སྤོས་ཆོག་ཆོག་རེད། ད་ཁང་པ་གཅིག་དེ་དོ། ད་དེ་ནས་ཕ་གི་སྤོས་ཡ་རེད་དེ། ཕ་བའི་ཁང་པ་དེ་སྤོས་རེད་ཡ། ཁང་པ་དེ་རེད་འགྲོ་ཡ་རེད་ཡ། ཁ་སང་དགོང་དག་མཚན་ཆག་ར་ཡག་པོ་སྟོན་ཡ་ར་མ་སོང་། ད་དེ་རེད་ཧའུ་སི་ཊུར་དེ་པར་གཉིས་པ་འགྲོ་ཆགས་ཀྱི་འདུག་ར། དེ་ཁང་པ་གཅིག་དང་དེ་ཅ་ལག་ཤུགས་ཆེ་དབོར་ཚར། ད་ཞོགས་ཀས་ཞོགས་ཀས་ཡ། ཅ་ལག་ཚང་མ་དབོར་ཚར་རེད། ད་ཁང་པ་དེ་འདྲ་རེད། ད་ཕ་ནས་ཚུར་དབོར་རེད་རེད་ཡ། ཕ་ནས་ཚུར་དབོར་རེད་རེད། ཨ་ནི་དེ་ནི་མ་བྱེད་ད། དེ་ལ་དེ་སྤུ་གུ་རུམ་ཚང་མ་བཟོས་ཚར། གྲ་སྒྲིག་བྱས་ཚར་རེད་ཡ། དེ་གཅིག་དང་དེ་ཅ་ལག་ཚང་མ་ད་ཞོགས་ཀས་ཚང་མ་སྒྲིག་ཚར་རེད། དེ་པ་ལང་དེ་ཌབ་བལ་སྒྲིག་ཚར་རེད་ཡ། དེ་པ་ལང་ཚང་མ་སྒྲིག་ཚར། ད་དང་ཁ་སང་མཚན་ཚང་ཉན་མེད་ཡ། ཅ་ལག་ཚང་མ་དབོར་དེ་མ། ད་དེ་རུམ་གཅིག་ཆེན་པོ་འདུག་དེ་རུམ་དེ་ཡག་པོ་འདུག་ད་མི་མང་པོ་ཅིག་ག་ཚོད་སེམས་ཁྲལ་བྱེད་འདུག་རུམ་དེ། ཁྱེད་རང་གི་ཕའི་འགྲོ་སོང་ཆེན་པོ་དེ་ལས་བྱེད་དེ་ཐབ་ཚང་དེ། ད་ཐབ་ཚང་ཅ་ལག་མང་ཆེ་བླུགས་ཚར་རེད་ཡ། ད་དེ་ལ་རུམ་གཅིག་ཡོད། ད་དེ་ཌབ་བལ་རུམ་རེད་ཡ། དེ་ཕེ་མི་ལི་དེ་ཟེར་ཡ། བཟའ་ཚང་གཉིས་ཚར། ད་དེ་རུམ་ཚང་མ་ཅ་ལག་ཚང་མ་དབོར་ཚར། ད་ཅ་ལག་ཤུགས་ཆེ་དབོར་ཚར་རེད། ཅ་ལག་ཚང་མ་དབོར་ཚར་རེད། ད་དེ་སོ་ཕ། ཁ་སང་དེ་སྟོང་པར་ད་ད་དེ་སོ་ཕ་ཚང་མ་སྒྲིག་ཚར་རེད་ཡ། ཅ་ལག་ཚང་མ་སྒྲིག་ཚར་རེད། འདི་ཧའི་བཀྲ་ཤིས་བདེ་ལེགས། འདི་ཡིད་འཕྲོག་དེ་དེ་ད། ཡིད་འཕྲོག་དེ་ཊི་ཝི་དེ་ཚང་མ་དེ་དབོར་ཚར་རེད། འདི་མཆོད་བཤམས་དེ་ཚང་མ་སྒྲིག་ཚར་ད། ཅ་ལག་ཤུགས་ཆེ་སྒྲིག་ཚར་རེད་ཡ་དེ། འདི་འདྲའི་འགྲོ་རེད། ད་ད་ལྟ་ཅ་ལག་ཌེ་ཀོ་རེ་ཤན་འགྲོ་སྒྲིག་དེ་ཡ་དེ་ག་ནས་ག་ནས་བྱེད་དགོས་མེད། ཁང་པ་འགྲོ་ད་ད་ལྟ་དེ་རུམ་བཞི་དེ་ཆགས་རེད་ཡ། འོ་འདི་འདྲ་འགྲོ་རེད་ཤག་ད་ད་རིང་གི་པར་2་དེ་རོ། ཁྱེད་རང་ཚོ་ཧའུ་སི་ཊུར་ཅིག་སྟོན་བྱ་ཡ། ཁྱེད་རྣམ་པ་ཚང་མ་སྤྲོ་བོ་ཡིན་རེ་བ་ཡོད་རོ། ཡིན་གཅིག་མིན་གཅིག་སྤྲོ་བོ་བྱུང་ན་ལའིཀ་ཤེར་སབ་སི་ཀ་རེབ་མང་བྱེད་རོགས་གནང་ཞུ་ཡིན། ཁ་སང་གི་བརྙན་ཐུང་ཅིག་བླུགས་བྱ་ཡ། བརྙན་ཐུང་དེ་ད་ཞོགས་ཀས་ཌི་ལིཊ་ཆགས་སོང་རོ། དེ་ཧའུ་སི་ཊུར་པར་གཉིས་པ་དེ་ན་ཁྱེད་རྣམ་པ་ལ་ཕུལ་གྱི་ཡོད། འོ་འདི་འདྲ་རེད། ད་རུམ་དེ་ཅ་ལག་ཚང་མ་དེ་ས་ལ་བཞག་འདུག་འོ་འདི་འདྲ་རེད་ཤག་འོ་ལྷན་རྒྱས་རྣམ་པ་ཚང་མ། འོ་ཡ་ད་ལྷན་རྒྱས་རྣམ་པ་ཚང་མ་དེ་འདྲ་འདྲ་བོ་རེད། ད་དེ་ཁང་པ་དེ་བ་ལ་བསྡད་དེ་ཡོད། ཅ་ལག་ཚང་མ་དབོར་ཚར་ཡིན་རོ། ཨ་ནི་ད་རིང་ངས་ཧའུ་སི་ཊུར་ཉུང་ཉུང་ཅིག་བྱས་བཞག་ཡོད་རོ། ཁྱེད་རྣམ་པ་ཚང་མ་དངོས་གནས་རྒྱབ་སྐྱོར་ཡོད་ཡག་པོ་གནང་གི་འདུག་ཚང་མར་ཐུགས་རྗེ་གནང་ཞུ་ཡོད་རོ། ཡིན་གཅིག་མིན་གཅིག་ངས་ལྟད་མོ་ལྟ་ཚར་བྱས་ནས་ཡིན་གཅིག་མིན་གཅིག་དགའ་རྟགས་སྤྲད་རོགས་གནང་ཞུ། སབ་སི་ཀ་རེབ་གང་མང་མང་གནང་རོགས་གནང་ཞུ་ཡོད་རོ། ཁ་སང་གི་བརྙན་ཐུང་འདི་ཌི་ལིཊ་ཆགས་ཤག་ཨ་ནི་ད་ལྟ་འགོ་ནས་བླུགས་བཞག་ཡོད་རོ། ད་ལྟ་འདི་ད་ལྟ་རང་བླུགས་བཞག་ཡོད་རོ། ཁྱེད་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་དགའ་རྟགས་སབ་སི་ཀ་རེབ་མང་མང་སྤྲད་རོགས་གནང་ཞུ་ཡ་ཡིན་འདུག་འོ་ཡ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ཚེ་རིང་རྗེས་མ་བརྙན་ཐུང་མཇལ་འོང་།